ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་ཆུ་ཚོད་5་ཟིན་སོང་། ཨ་ནི་ང་ཚོ་ལས་ཁུངས་ཁྲོད་ནས་ད་འགྲོ་བསྡད་ཡོད། ཨ་ནི་ད་ང་ཚོ་འགྲོ་ཡ་ལ་བདུན་ཕྲག་གཅིག་མ་ཞིག་མི་འདུག་ད་ལྟ་ཞིག་ང་ཚོ་གཉིས་ད་གཞི་ནས་རེད་ཡ། དོ་ལོ་ད་ཚང་མ་ད་པེག་བྱེད་རྒྱུ་རེད། ཨ་ནི་པེག་བྱེད་པར་སལ་བཏང་ཚང་མ་བྱུང་ར། འོ་དེ། འོ་དེ་གཅིག་བྱས་ན་དེ་རིང་ནས་འགོ་བཙུགས་ཡ་རེད། ཨ་ནི་ཚང་མ་ལོ་སྟོན་གྱི་འདུག་གཅིག་གོ། ཨ་ནི་འདི་རྒྱ་ལ་ང་ཚོ། ཨ་ནི་དེ་བུ་ཡི་ཚེ་ད་དེ་བཞིན་བྱེད་ག་ལ་གྱི་མོ་ཤོད་དེ། འོ་དེ་ཁྱེད་ཚང་མ་ལ་སྟོན་གྱི་འདུག་གཅིག་གོ། སབ་སི་ཀ་རའིབ་བྱེད་མ་ཤེས་ལ། ཚང་མ་སབ་སི་ཀ་རའིབ་བྱེད་མ་ཤེས། ཨ་འདི་དེ་ལས་ཡག་པོ་མཐོང་འདུག་ང་ཚོ་པེག་བྱས་རེད། ད་བདུན་ཕྲག་གཅིག་མ་ཞིག་མི་འདུག་ར་ཡོད་ཟེར། ཨོ་ག་ནས་ཨ་ནི་ང་། ཨ་ནི་འདིའི་བརྙན་ཐུང་འདི་ན་ག་རེ་ག་རེ་སྟོན་ཡིན་ན་ཡ། ང་ཚོ་སང་ཉིན་དགོང་དག་རྒན་ལགས་ཅིག་ནང་ཁ་ལག་ཟ་སྐད་བཏང་སོང་། ང་ཚོ་རྩིས་བུ་མོ་དྲུག་དེ་ཁ་ལག་ཟ་སྐད་བཏང་ས། ཨ་ནི་འོ་དེ་བི་ཌིའོ་བརྙན་ཐུང་ཆུང་ཆུང་ཞིག་སྟོན་ཡིན། ཨ་ནི་འདི་ཅི་ལན་སང་ཉིན་གནངས་ཉིན་ང་དགོང་དག་ཡང་ང་ཚོ་ཁ་ལག་ཟ་གཞན་པ་ཅིག་ལ་སྐད་བཏང་ས། འོ་དེ་ཁྱེད་ཚོ་ལ་སྟོན་ཡིན། ཨ་ནི་ཚང་མ་ལོ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་མོ་བ་ཅིག་བི་ལོག་ནང་ཚང་མ་ཟ་རྒྱུ་ཆགས། འོ་དེ་ལས་ཟ་རྒྱུ་རྐྱང་རེད། ད་ཁོང་ཚོ་འོ་ལ་དེ་ད་མི་སྤྲོ་ན་ད་ཁ་ལག་ཟ་ཡིན་ཤག་ར། ཨ་ནི་འོ་དེ་སྟོན་ཡིན་ཤག་ར་ཡ། འོ་དེ་གི་ཨ་ནི་པེག་བྱེད་རྩིས་བྱེད་ན་ཨ་ནི་ངས་ཁྱེད་ཚོ་ལ་ཏིས་ཏིས་བརྙན་ཐུང་ཏིས་ཏིས་ཚང་མ་མཉམ་དུ་ཕྱོགས་སྒྲིག་བྱས་ནས་སྟོན་དགོས་བསམ་སོང་། ཨ་ནི་ཚང་མ་ལོ་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་དེ་ལའིཀ་བྱེད་རོགས་གནང་། པེག་བྱེད་དུས་ཨ་མ་ང་གཉིས་ད་བག་ས་ཨེ་འདྲ་མང་པོ་ཆགས་རེད་ཤག་བག་ས་ཡ། བག་ས་ག་ཚོད་ཆགས་ཡིན་ན་ད། ཁ་སང་དེ་ལ་ང་ཚོ་ཆུང་ཆུང་ཆགས་རོགས་དེ་ཡ། བག་ས་ཆུང་པོ་གཉིས་དང་། ཨོ་ད་ལྟ་ཀི་ལོ་20་ལས་ཉུང་བ་དགོས་རེད་ལ། བག་ས་དེ་ཆུང་ཆུང་འགྲོ་བཟོ་ཡ་རེད་ཤག་བག་ས་འགྲོ་ཅ་ལག་ཨེ་འདྲ་མང་པོ་འདུག་ཡ། ཨ་ནི་མོ་གོ་ཚང་མ་གཡུག་ད་མང་པོ་ལས་མང་ཐལ། ད་མོ་གོ་ཚང་མ་གཡུག་ད་ཡོད་ད་ང་གཡུག་ཚུགས་ཡོད། ཨ་ནི་ཚང་མ་ཏིང་ཏིང་བྱེད་གོ། བཱའི་བཱའི། ཚང་མ་ལོ་ད་ང་ཚོ་དགོང་དག་ཁ་ལག་ཟ་ཡ་ཀ་དམ་པ་ལ་སླེབས་ཡིན། ཨ་ནི་ཀ་དམ་པ་ཡ་ང་ཚོ་མཐོ་སློབ་ནས་ཡ་ཨོ་སི་འགྲོ་འདུག་ཝན་ཌ་ལ་ནས་ཡ་སི་འགྲོ་འདུག་ཨ་ནི་འོ་དེ་ལ་འདུག་ར་ཡ། འདི་སྙིང་རྗེ་དྲན་སོང་སྟེ། ཁོར་ཡུག་འདི་སྙིང་རྗེ་མོ་ཡོད་འདུག་ཀ་དམ་པ་ལ་ཡ་འདི་ལ་འདི་ཡོད་མ་རེད། ཁྱོད་ཚོ་ཧ་གོ་ཡིན་ན། ཤ་མེད་རེད། ཤ་ཡོད་ཅེས་ཡོད་མ་རེད། ང་ཚོ་ག་རེ་ག་རེ་མངགས་ཡིན་ན་ན་སྟོན་གོ། ཀ་དམ་པ་ལ་ནོར་ཐ་ལི་མངགས་ཡིན། ཨ་ནི་ནོར་ཐ་ལི་ཡ་མ་ལེ་ངེ་ལ་དམ་ཡོད་ལ་ཊོ་མེ་ཊོ་སུབ་འགྲོ་ཞིག་འདུག་ར། དེ་སྔར་ཤུ་ཤུ་འགྲོ་ཞིག་འདུག་ར། ད་ལྟ་འདི་ལས་སོ་སི་ཊར་ཊར། མན་ཇུ་རི་ཡན་ལས་མན་ཇུ་རི་ཡན་ཀོ་ཀོ་མན་ཇུ་རི་ཡན། ད་ཀི་རི་སི་པི་ཡོད་ད། མི་འདུག་ཁ་ཚོ་མི་འདུག་ཡ། མི་འདུག་ཀ་དམ་པ། ཨེ་པུ་རུབ་རེད། ཨེ་པུ་རུབ། ད་ང་ཚོ་ནོར་ཐ་ལི་ར་ཨ་ནི་སྟོན་གོ། ད་ནོར་ཐ་ལི་སླེབས་སོང་དེ། ཚང་མ་ལོ་ད་ང་ཚོ་ཁ་ལག་ཟ་སོང་ཡིན། ད་ཨ་མ། བིའུ་ཡོད་ཡག་པོ་འདུག་དེ་ལ་ཡ་བསྡད་ས་ད་ཚང་མ་སྙིང་རྗེ་དྲན། ད་ངས་རྫ་ཨ་ནི་རྫ་ནི་ལོས་རེད། ཨོ་སྒོར་མོ་2་འཕྲོ་བརླག་འགྲོ། དྲུག་རེ་གཅིག་དྲུག་རེ་གཉིས། དྲུག་རེ་གཉིས་དེ་རེད་འདུག་དྲུག་རེ་གཉིས་ལས་ང་ཤི་འདུག་ང་རྫ་མེད། སྒོར་མོ་2་མེད་ཨ་ནི། ཡོད་དེ་ཡོད་དེ། ཁ། ཡོད་རེད། ད་ང་ཤི་འདུག་པ་ལ་ང་7་72་ཆ་ཡོད་ལོ། ང་ཤི་འདུག་ད་ཅི་ཁ་ལག་མ་ཟོས་ངེ་ལ་ང་70་ཡིན་ཡ། 70། ད་ཅི་ང་ཚོ་ད་ནི་ང་ཚོ་ང་པེན་གི། ང་འདི་ངེ་ལས་ཡ་ད་ཡི་ར་60་རེད། ཅ་པལ་པེ་སོ་ཅ་པལ། 72་ཆ་ར་ཞིག་70་ཟ། ཨ་མ་ཀི་ལོ་2་ཡིན་ས་ཞིག་ང་ཚོ་བ། མ་རེད་ཨ། འདི་ཏིས་ཏ་རྫུན་མ་ཡིན་ཟེར། ཏིས་ཏ་རྫུན་མ་ཡིན་ཟེར། འདི་ཡ་ཁ་ལག་རྒྱག་ཡ་ལས་རྫུན་ས་རེད། འདི་72་ཁ་ལག་རེད། མ་རེད་རེད། ཀི་ལོ་2་ག་ནས་བོ་ང་ཚོ་ཀི་ལོ་2་ཁ་ལག་ཟ་ཡ་མ་རེད། རེད། ངེ་རེད་ཡ། 70་ཚ་ག་ཚོད་གཅིག་ད་ཡོད་ར་འདི། Oh my god. ད་འགྲོ་འགྲོ་འགྲོ། གོམ་པ་ཡར་འགྲོ། དེ་ནས་ལབ་རེ་བ་གོམ་པ་ཡར་འགྲོ། ཨོ་ས་རེ་གོ་རེད། ང་ནི་གོམ་པ་རྒྱག་ར་གཅིག་ཕྱིས། ཀུན་གོ་ཁ་ལག་ཨོ་ས་ར། ཡ། གཡས་ཕྱོགས་དང་གཡོན་ཕྱོགས་གཉིས་ཀ་ལ་བསྡད་ས་འདུག་སྙིང་རྗེ་མོ་འདུག་དེ། ད་དེ་མ་ལ་པགས་འགྲོ་ཕྱིན་ཅི་ཞིག་འདུག་ཡ། དེ། ཆའི་མ་ར། ཆའི་མ་དེ་ལ། དེ་དེ་དེ། དེ་དེ་དེ། དེ་ཡ་བའུ་ཞིག་འདུག་ཨ་ཅི་རེད། ཨུ། ཡ་ལག་མ་དེ་ཅི། ཝའོ། ཤོག་མ་ར་ཙི་ཁར་ཤོག་སི་སོ་ཏའོ་སི་སོ། ཁ་ལག་དེ་ཤ་ཡོད་ཟེར། ཁ་ལག་དེ་ཤ། ས་ན་ཤ་ཁ་ལག་པི་ཡ། नहीं तो देखा। ओहो, क्यों? बच्चा लोग को है। ཨོ་རྒྱ་ཤོ་མོ་ལས་འདུག་ཅའི་རེ་ལས་སྐྱོ་མ་པ། སྐྱོ་པ་ད། ད་ང་གློག་ཀླད་ཁང་སླེབས་ཡོད། ཨ་ནི། དེ། Hi. ངོ་དེ་ལ་འདི་བྱེད་དེ་རེད། Hi, subscriber. ཨ་ནི་དེ་རིང་ང་དེ་འོག་འཇུག་དཀར་པོ་རོ་ཁྱོད་རང་ང་རང་ཁ་བཏགས་གྱོན་གྱི་རོ་ཚོགས་ལེགས་འདུག་ཡག་པོ་བལྟས་ཅིག་མོ་ཡང་ཨེ་འདྲ་འདུག་གྱོན་ཧོར་དེ། ཧར་པོ་འདུག་གྱོན་གོ། པར་པལ་སྔོན་པོ་པིང་། དཔེ་མི་སྲིད་ཀྱི་ ང་ཞིང་ཞིང་རང་ནི། ཞིང་ཞིང་པོ་ཡང་ཀ་ལ་ཞིང་ཞིང་རང་གི་འོང་ཕེ་ཐུབ་ཞིང་ཞིང་པོ་ཡང་ད་ཀ་ལ་མོ་མོ་རང་གི། That's my choice. That's your choice. ང་ཡི་ཅོའི་སི་བེད་ལོག་རེད། འདི་དེ་རིང་འདི། རྔན་པ་འདི་རི་བིའུ་སྤྲད་རེད། རྔན་པ་འདི་ནེ་པཱལ་ནས་རྔན་པ་ཁྱེར་སླེབས་ཡོད་རེད་ཡ། ནེ་པཱལ་མ་རེད། ཁར་ད་ཕ་སའིཌ་ནས་མ་རེད། ཀ་ལིམ་པོང་འདི་མ་རེད། འདི་ཡ་ཁ་ཤས་ཡ་འདི་རེད། རྙིང་པ་རེད། ཁ་ཤས་གསར་པ་རེད་ཤག་ཨ་ནི་རེད། ད་རེད། འདི་རྙིང་པ་རེད་ཤག་མོ་ཁ་ཤས་གསར་པ་མི་འདུག་ཨང་ཆེ་ལ། རྙིང་པ་དང་། ཁ་ས་འདི་ཡ་རྙིང་པ་ཁ་ཤས་རྙིང་པ་རེད་ཤག་འདི་དང་། མ་ཤི་ཡ། རང་སེམས་མེད་ས། དེ་རིང་ཡ་གཟའ་སྤེན་པ་གསུམ་པ་རེད། ཨ་ནི་སྤེན་པ་གསུམ་པ་གཙང་བཟོས་རེད། དེ་རིང་ངོ་རྒྱབ་གཙང་མ་བཟོས། ཞུ་ཞུ་བ་ནི་ང་བུ་གཙང་མ་བཟོས་རེད། ཨ་ནི་དེ་རིང་ངོ་ད་ང་ཚོ་རྩིས་བུ་ཚང་མ་ལ་ཁ་ལག་དམིགས་བསལ་ཡོད་རེད། འོ་དེ་ཚང་མ་སྟོན་གི་སྟོན་གི་བྱེད་གོ། ང་ཚོ་ཡ་ག་རེ་སྨན་ཁང་གཙང་མ་བཟོས་ལ། སྨན་ཁང་གཙང་མ་བཟོས་ལ། གཙང་མ་བཟོས་ཚར་རེད། ད་འདི་བྱས་བར་གསེང་རེད། ད་འདི་སྟེ་ཇུས་ཆུ་མངར་མོ་བཏུང་བསྡད་རེད། གཙང་མ། ཚང་མ་ལོ་ད་ང་ཚོ་རྒན་ལགས་ནང་སླེབས་ཡིན། ཨ་ནི་ང་ཚོ་བུ་མོ་ཚང་མ་མཉམ་དུ་མོག་མོག་བཟོས་བསྡད་རེད། ཨ་ནི་ད་ཡ་མོག་མོག་བཟོས་ཚར་རེད་འདུག་ངས་ཁྱེད་ཚོར་སྟོན་གོ། རྒན་ལགས། སྐུ་དེ་མོ་ག་འདྲ་བཟོས་རེད། ནུ་ན་སྐྲ་ར་རྐུབ་ཀྱི་སྐྲ་ར། ཆུ་ལུ་ཁ་རྒྱ་ཤ་ཆུ་སྐམ་སོང་ཟེར། ཨ་ལས། ཁོ་ཚོས་ཟ་ཁྱེད་ཚོ་མ་ཀོ་ཏེ་མོག་མོག་བཟོས་དང་། འདི་ཀོ་ཏེ་མོག་མོག་རེད། འདི་གཉིས་མོག་མོག་རེད། ཀོ་ཏེ་མོག་མོག་ད་རེད། ཀོ་ཏེ་མོག་མོག་ད་རེད་འདུག་འདི་ལ་ར་མེན་སྐྱེ་རེད་ང་ཚོ། ར་མེན་ནག་པོ་འདི་སྐྱེ་རེད། རྐང་གསུམ། གསུམ་བྱས་དང་། ཧ་ལོ། ད་ང་ཚོ་དེ་མོག་མོག་དེ་ཚར་རེད། མོག་མོག་དེ། ཝའོ། དེ་མོག་མོག་དེ། མོག་མོག་བྱས། ཨ་ནི་ཅི་ཀིན་ཏན་དུ་རི། ས་ལཌ། ཨ་ནི་སི་པན། ཝའོ། མོག་མོག་དེ་ཟེར། ད་དུང་མ་འདྲེ་གྲོ་དང་ལེར་ད། ཡིན་ད་ད་ཚིག་གྲོ་ཞིག་ད་ད་ལ་ད། ཡག་པོ་ཞིག་ལ་མ། ཉན་ད་དུང་མ་རུ་ཞིམ་པོ་དེ། ཀོ་ཏེ་མོག་མོག་ལ་ཟ་ལ། ཀོ་ཏེ་མོག་མོག་དྲང་མོ་བྱས་ན་ཞིམ་པོ་ཡོད་མ་རེད་ལ་ཟ། ད། ཚིག་ཞིམ་པོ་དེ། བཟང་པོ་ཞིམ་པོ་དེ། ཞིམ་པོ་དེ། ཞིམ་པོ་དེ། ཡག་པོ་བྱས་སོང་། སུབ་ཡག་པོ་འདུག་ཚང་མ་ལོ་ད་དགོང་དག་ཁ་ལག་ཟ་ནས་སླེབས་ཚར་ཡིན། ཨ་ནི་ད་ཕྱི་པོ་ཆགས་ཤག་ཨ་ནི་དེ་རིང་བརྙན་ཐུང་འདི་ད་ག་རང་ཙམ་བཞག་ཡིན། སྤྲོ་བོ་བྱུང་བའི་རེ་བ་ཡོད། བརྙན་ཐུང་སྤྲོ་བོ་བྱུང་ཡོད་ན་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye bye.